ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། དེ་ནས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། ཆོས་ཐུན་གཉིས་པ་རེད། ཨ་ནི་ད་ཆོས་ཐུན་གཉིས་པ་དེ་གཙོ་བོ་དེ་ག་རེ་ཟེར་དགོས་རེད། སྒོམ་སྒྲུབ་བྱ་སའི་ཁོར་ཡུག་དང་ད། ཨ་ནི་སྒོམ་སྒྲུབ་བྱེད་པའི་གནས་སྐབས་དེ་ལ་ཉིན་རེའི་གི་ད་ཟས་བཅུད་ལ་སོགས་པ་ཉིན་རེའི་གི་འཚོ་བ་ག་འདྲ་བྱེད་དགོས་རེད་ཟེར་ད་གཙོ་བོ་དེ་རེད། ཨ་ནི་དེ་ཡིན་དུས་ཙང་ནས། སྤྱིར་བཏང་གི་ང་ཚོ་འཆད་ཁྲིད་བྱེད་པའི་སྒོམ་ཁྲིད་འདི་ཨ་ནི་དཔེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེ་འདྲ་བོ་ཅིག་ཞུས་པ་ཡིན་ན། ད་དཔེར་ན་ང་ཚོ་སློབ་སྦྱོང་བྱེད་མཁན་གཅིག་གི་ངོས་ནས་བཤད་པ་ཡིན་ན། དཀའ་ངལ་ཆེ་ཤོས་ཅིག་གཉིས་ཡོད་རེད། ཨ་ནི་དཀའ་ངལ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། དེ་ནི་སོ་སོའི་སེམས་པ་དེ་གཙོ་བོ་དེ་སློབ་སྦྱོང་གི་ཐོག་ལ་མ་གནས་ཡ་དེ་དཀའ་ངལ་གཅིག་རེད། སློབ་སྦྱོང་གི་ཐོག་ལ་དཔེ་ཏན་ཏན་གནས་མ་ཐུབ་ཡ་དེ་དཀའ་ངལ་གཅིག་རེད། ཨ་ནི་དཀའ་ངལ་གཞན་པ་གཅིག་དེ་ག་རེ་ཟེར་དགོས་རེད། རྒྱུན་བྱང་ཆུབ་ཀྱི་དོན་དག་དེ་རྦད་དེ་ཁོ་རང་ལོ་ཚོད་ལོ་ཚོད་བརྗེད་འགྲོ་ཡ། དེ་དཀའ་ངལ་གཉིས་པ་དེ་རེད། དེ་ནི་སོ་སོའི་གི་སློབ་སྦྱོང་གང་བྱས་པ་ཡིན་ན་ཡང་སློབ་སྦྱོང་བྱེད་རྒྱུ་གི་སྦྱོང་གཞིའི་དོན་དག་གི་ཐོག་ལ་སེམས་གནས་མ་ཐུབ་ཡ་དང་། ཨ་ནི་ཡང་ཏོག་ཙམ་ཅིག་སློབ་སྦྱོང་བྱེད་ཐུབ་པ་ཡིན་ན་ཡང་དེའི་དོན་དག་དེ་གི་དེ་དུས་ཚོད་རིང་པོ་མ་འགྲོ་བ་བྱས་ནས་བརྗེད་འགྲོ་ཡ། དེའི་དཀའ་ངལ་གཉིས་པོ་དེ་གཙོ་བོ་ག་རེ་གིས་སེལ་ཐུབ་ཀྱི་རེད་ཟེར་ན། ང་ཚོ་ད་ལྟའི་གནས་སྐབས་ལ་འཆད་ཁྲིད་བྱེད་བྱང་ཆུབ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བྱིན་ལེན་ཟེར་ན་མི་འདུག་ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན། བསམ་བློ་བཏང་བ་འདི་གི་ཐོག་ནས་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ད་ལྟའི་འཆད་ཁྲིད་བྱེད་བྱང་ཆུབ་ཀྱི་འདིའི་འཆད་ཁྲིད་དེ། གཙོ་བོ་དེ། ཨ་ནི་སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཡ་དེ། སེམས་དམིགས་པ་གཅིག་གི་ཐོག་ལ་བརྟན་པོ་གནས་ཡ་དེ། གཙོ་འདོན་བྱས་ནས་སྒོམ་དགོས་ཀྱི་ཡོད་རེད། གཙོ་འདོན་བྱས་ནས་སྒོམ་གྱི་ཡོད་རེད། དེ་གཙོ་འདོན་བྱས་ནས་སྒོམ་ཡ་དེ་གི་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཁ་སང་ཞུས་པ་ནང་བཞིན། ཁ་སང་ཆོས་སུ་ཞུས་པ་ནང་བཞིན། སོ་སོའི་གི་སེམས་དེ་ག་རེ་ཟེར་དགོས་རེད། བརྟན་པོ་ཞེ་པོ་ཅིག་བཟོ་ཐུབ་ཀྱི་རེད། སོ་སོའི་སེམས་པ་དེ་བརྟན་པོ་ཆགས་པ་ཡིན་ན། ཨ་ནི་དེ་སེམས་པ་དེ་བརྟན་པོ་ཆགས་སོང་ན་དེའི་སེམས་པ་དེ་སློབ་སྦྱོང་ལ་སོགས་པའི་ང་ཚོ་ད་ག་རེ་ཟེར་དགོས་རེད། གཞན་གང་འདྲའི་གི་ཐོག་ལ་བཀོལ་སྤྱོད་བྱས་པ་ཡིན་ན་ཡང་ད་ག་རང་བརྟན་པོ་གནས་ཀྱི་རེད། གཉིས་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་བྱང་ཆུབ་ཀྱི་དོན་དག་དེ་གི་དེ་ལོ་ཚོད་ལོ་ཚོད་བརྗེད་འགྲོ་ཡ་ཅིག་ཡོད་རེད། བརྗེད་འགྲོ་ཡ་དེ་གཙོ་བོ་དེ་གཅིག་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ན། དཀའ་ངལ་གཅིག་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ན། སློབ་སྦྱོང་ཅིག་བྱེད་ཀྱི་ཡོད་རེད་དེ་ཡིན་ན་ཡང་། སློབ་སྦྱོང་བྱེད་ཡག་གི་དོན་དག་གི་ཐོག་ལ་སེམས་པ་དེ་བཟོད་མ་ཐུབ་པ་དེ་གི་ཐོག་ནས་ག་སོགས་ཅིག་སྦྱངས་སྦྱངས་ཡོད་རེད་དེ་ནི་ར་བེ་རི་བེ་ཅིག་དེ་འདྲས་ཅིག་ཆགས་འགྲོ་ཡག་གི་གནས་ཚུལ་དེ་གི་དེ་བརྗེད་ལྷག་ཡོད་རེད། དཔེར་ན་ང་ཚོ་གནས་དེའི་རིགས་འགའ་ཞིག་ཧ་ཅང་གི་དོན་དག་དེ་གི་ཐོག་ལ་ཚོར་བ་དྲག་པོ་ཡོད་མཁན། སེམས་དེ་དཔེ་དེའི་ཐོག་ལ་ཞེ་པོ་ཅིག་གི་ཟུག་བསྡད་མཁན་ཡིག་རིགས་དེ་གི་དེ་མི་ཚེ་ཁོ་རང་བརྗེད་ཐུབ་ཀྱི་མ་རེད། དེ་འདྲས་ཡིན་དུས་ཙང་ནས། ང་ཚོ་ད་རིང་འཆད་ཁྲིད་བྱེད་ཡག་གི་ག་རེ་ཟེར་དགོས་རེད། རྩེ་གཅིག་པའི་སྒོམ་འདི་གི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། སློབ་སྦྱོང་བྱེད་མཁན་གཅིག་གི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ཕན་ཐོགས་ཞེ་པོ་ཅིག་ཆེན་པོ་ཡོད་རེད། ཕན་ཐོགས་རླབས་ཆེན་ཡོད་རེད། དེ་གཅིག་རེད། ད་ང་ཚོ་ག་རེ་ཟེར་དགོས་རེད། ཡོད་ཅིག་མི་ཚེ་གི་འཚོ་བའི་ཐོག་ལ་ང་ཚོ་དཀའ་ངལ་ཆེ་ཤོས་གཅིག་ག་རེ་ཡོད་རེད་ཟེར་ན། དཀའ་ངལ་ཆེ་ཤོས་གཅིག་དེ་དཔེར་ན་ཆ་བཞག་ན་སོ་སོའི་གི་ག་རེ་ཟེར་དགོས་རེད། ཁོར་ཡུག་གི་ཐོག་ནས་དཀའ་ངལ་འཕྲད་ཡ། ཡང་གཅིག་ལས་དོན་གྱི་ཐོག་ནས་དཀའ་ངལ་འཕྲད་ཡ། མི་དང་མི་ཡི་བར་ནས་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་བྱས་སེམས་པ་འཁྲུག་བསྡད་ཡ་ཅིག་ཡོད་རེད། དེ་སེམས་པ་འཁྲུག་བསྡད་པ་དེ་གི་དེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་བསྒོམས་པ་ཡིན་ན་དེ་གི་དཔེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་དཔེར་ན་དཔེ་ཅིག་བཞག་པ་ཡིན་ན། དཔེར་ན་ཅིག་ང་ཚོ་ཆུ་འདྲ་ཅིག་མ་སོང་ན་ཡང་ཤུགས་ཆེན་པོ་ཁོལ་བསྡད་པའི་གནས་སྐབས་དེ་ལ། ཨ་ནི་དེའི་ཐོག་ལ་དཔེ་ཆུ་གྲང་མོ་ཅིག་བླུགས་བཞག་པ་ཡིན་ན། ཡང་ཁོལ་བསྡད་པའི་གི་དེ་ནི་ང་ཚོ་ཆུ་དེ་རྦད་ཁོ་རང་མར་འཇགས་འགྲོ་གི་རེད། དེ་ནང་བཞིན་བྱས་ནས་འཚོ་བའི་མི་ཚེ་གི་ནང་ལ་ང་ཚོ་དེ་ཉིན་རེའི་འཚོ་བའི་ནང་གི་སོ་སོའི་གི་དཔེ་དཀའ་ངལ་མང་པོ་འཕྲད་བྱས་དེ་ནི་དཔེ་སེམས་པ་ཡང་འཁྲུགས་པ་དང་། དེ་འདྲའི་ཆགས་བསྡད་པའི་གནས་སྐབས་དེ་ལ། དེ་གི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཁ་ཐུག་གི་སྨན་གསུང་འདྲ་བོ་དེ། ཨ་ནི་སེམས་རྩེ་གཅིག་པའི་འཇུག་སྒོ་བྱེད་ཡ། དེ་ཆགས་བསྡད་ཡོད་རེད། དེ་གི་ཐོག་ནས་ཞེ་པོ་ཅིག་གི་ཕན་ཐོགས་ཡོད་རེད། དེ་འདྲའི་ཡིན་མིན་ནས་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི། མཛོ་ལི་ཤར་ནུབ་ཀྱི་དཔེར་ན་ཆ་བཞག་ན་ང་ཚོ་ཅིག་ནུབ་ཕྱོགས་དང་། དེ་ནས་ཨེ་ཤེ་ཡ་གི་ས་ཆ་གཞན་པ་དང་དེ་འདྲའི་གི་མི་དེ་ཚོ། ནང་པའི་ཆོས་ཁས་མི་ལེན་མི་ལེན་གྱི་སྐད་ཆ་མེད་པ། ཆོས་ཁས་ལེན་ན་མ་ལེན་ན་འདྲ། རྩེ་གཅིག་པའི་སྒོམ་དེ་ལ་ཞེ་པོ་ཅིག་གི་དགའ་པོ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་རང་ཚོ་ཁོར་ཡུག་ཁོ་རང་དཔེ་དེ་ཟིང་ཆ་དང་འཁྲུག་ཆ་དོད་པོ་དང་། ཨ་ནི་ཅིག་ལས་ཀ་ཡིན་ན་ག་རེ་ཡིན་ན་ཡང་ལྗིད་ཟ་ལ་མ་ཟ་ལ་རྐྱང་རྐྱང་གི་ཐོག་ནས་གནས་ཚུལ་དེ་འདྲའི་འཕྲད་འོང་དུས་སྐབས་ལ། ཨ་ནི་ཅིག་སེམས་ཞི་བར་གནས་པའི་ཐབས་འདི་འདྲའི་གི་འཇུག་སྒོམ་རྩེ་གཅིག་པའི་ཏིང་ངེ་འཛིན་འདི་འདྲའི་སྒོམ་ཡོང་དུས་ཙ་ནས་དེ་ཚོ་གི་དཔེ་ཁ་ཡ་ལག་ཡ་གི་ཕན་ཐོགས་ཡོད་རེད། ཁ་ཡ་ལག་ཡ་གི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་ད་རེས་བཤད་བྱ་འཇོག་གི་ཨ་ནི་འགོ་ཁྲིད་འདི་ཨ་ནི་ག་རེ་ཟེར་དགོས་རེད། ཡང་འདི་བྱས་པ་ཡིན་ན་ག་རེ་ཕན་གི་རེད། ཨ་ལས་ཁོ་རང་ཚེ་ཕྱི་མ་ལ་བསམ་བློ་བཏང་མི་དགོས་པ་བྱས། ཁ་ཡ་ལག་ཡ་གི་ལ་སོ་སོའི་ཉིན་རེ་གི་འཚོ་བའི་ཐོག་ལ་ཕན་ཐོགས་ག་རེ་ཡོད་རེད། ག་སོ་བློ་སྦྱོང་གཞན་དང་གཞན་གྱི་ཐོག་ལ་ཕན་ཐོགས་ག་རེ་ཡོད་རེད། དེ་ཚོ་གི་གནད་དོན་དེ་གས་དེ་ཏོག་ཙམ་ཅིག་ཨ་ནི་གོ་བ་འདྲ་པོ་ཅིག་ལེན་ཐུབ་པ་ཡིན་ན། ཨ་ནི་ད་ལྟའི་འདི་གི་འགོ་ཁྲིད་འདི་སོ་སོ་གི་ཉི་མ་རེ་རེ་བཞིན་དུ་བེད་སྤྱད་བཏང་ན་སྒོམ་པ་ལ་དབྱིངས་ཡོང་གི་རེད་ཟེར་བ། དེའི་དོན་དག་ལ་ད་ནང་ངས་ག་རེ་ཟེར་དགོས་རེད་ཞུ་ཡ་དེ་རེད། དེ་ནི་དྲང་པོ་འདྲ་པོ་ཅིག་ཞུས་པ་ཡིན་ན། ཨ་ནི་ཅིག་དྲང་པོ་མང་ཉུང་གི་དྲང་པོའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ང་ཚོ་ཅིག་ཕྱི་སྡེ་དེ་ཚོ་གནས་ཚུལ་ལོགས་ཀ་རེད། ཕྱི་སྡེ་མ་ཡིན་པའི་གི་དཔེར་ན་ཆ་བཞག་ན་སྐྱབས་ཡུལ་གྱི་སྡེ་གི་ནང་ལ་བྱས་ན། ཨ་ནི་ང་ཚོ་བོད་པའི་ནང་ལ་འདི་འདྲའི་གི་ཐོག་ལ་ཐུགས་སྣང་གནང་མཁན་ཞེ་པོ་ཅིག་དཀོན་པོ་རེད། ཧ་ལས་པའི་དཀོན་པོ་རེད། ལྷག་པར་དུ་ང་ད་ལྟའི་བར་དུ་ག་རེ་ཟེར་དགོས་རེད། ཨ་ནི་སྒྲིག་འཛུགས་གཅིག་གི་ཐོག་ནས་དཔེར་ན་ད་རིང་ཤེས་རིག་ལས་ཁུངས་ནི་སྒྲིག་འཛུགས་གཅིག་གི་ཐོག་ནས་དཔེ་ག་རེ་ཟེར་དགོས་རེད། ཤེས་རིག་གི་ཁྱབ་ཁོངས་ཀྱི་དགེ་ལས་དགེ་རྒན་ཡོངས་རྫོགས་ལ་ཁྱབ་པའི་ལས་གཞི་ཅིག་སྤེལ་གྱི་ཡོད་རེད་བ། འདི་འདྲའི་གི་རིགས་འདྲ་བོ་དེ་ཚོ་སྔས་མ་གོ་མ་མྱོང་། བྱས་ཙང་འདི་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐབས་འགའ་རེ་ལ་ང་ཚོ་དཀའ་ངལ་གཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། སོ་སོ་བོད་པ་ཡིན་པ་བྱས། སྐྱེས་བུ་དེ་ནི་བོད་པའི་ལུང་པ་ནང་ལ་སྐྱེས། ཁྱི་ཟེར་ཡ་དེ་ཨ་མཆོག་འཇང་ཇག་པ། དེ་འདྲའི་བྱེད་དུས་སྐབས་ལ་ང་ཚོ་མི་ཟེར་མཁན་དེ་ཁྱད་མཚར་ཞེ་པོ་ཡོད་རེད། སོ་སོ་ལ་ཡོད་པའི་ཅ་ལག་དེ་ཅ་ལག་རྩ་ཆེན་པོ་ཅིག་ཡིན་ན་ཡང་དེ་རི་མཐོང་མ་མཐོང་ཡ་དེ་འདྲ་ཡོང་གི་འདུག་བ། ཡིན་གཅིག་མིན་གཅིག་མི་ལ་ཡོད་པའི་ཅ་ལག་གང་འདྲ་ཅིག་ཡིན་ན་ཡང་གཟུགས་བརྙན་ལ་མ་ཐེབས་པ་དེ་ཡག་ག་མཐོང་། སོ་སོ་ལ་ཡོད་པའི་ཅ་ལག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་སྐབས་འགའ་རེ་ལ་ཅིག་ནོར་བུའི་ནོར་ཉོག་མ་ཆད་པ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ངས་ད་འདི་ཞུ་ཡ་དེ་འདི་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཐོག་མ་ག་རེ་ཟེར་དགོས་རེད། སྔོན་འགྲོ་གི་ཚུལ་དུ་ཞུ་ཡ་དེ་ཡིན། ད་ད་རིང་ང་ཚོ་འགོ་ཁྲིད་འདི་བྱེད་འོང་དུས་སྐབས་ལ། སྒོམ་སྒྲུབ་བྱ་སའི་གི་ཁོར་ཡུག་དང་ཨ་ནི་ཟས་སྤྱོད་སོགས་ཉིན་རེའི་འཚོ་བ་ཇི་ལྟར་བསྟེན་ཚུལ་ཟེར་ཡ་དེ་རེད། དེ་ནི་ད་འདི་ལ་དང་པོ་སྒོམ་སྒྲུབ་བྱ་སའི་གི་ཁོར་ཡུག་དང་དེ་འདྲའི་སྐད་ཆ་བཤད་འོང་དུས་འདི་ཁོར་ཡུག་སྤྱི་པའི་སྐད་ཆ་བཤད་དགོས་པ་མ་རེད། ཕྱི་རོལ་གྱི་ཁོར་ཡུག་ལ་ཚང་དགོས་པའི་ཆ་རྐྱེན་གཅིག་ཡོད་རེད། སྒོམ་ཉམས་ལེན་བྱེད་མཁན་གང་ཟག་ཁོ་རང་གི་སོ་སོའི་གི་ནི་ག་རེ་ཟེར་དགོས་རེད། རྒྱུད་ལ་ཚང་དགོས་ཡ་གི་ཆ་རྐྱེན་གཅིག་གཉིས་ཡོད་རེད། ད་ཕྱི་རོལ་གྱི་ཆ་ནས་ཁོར་ཡུག་གི་ཆ་ནས་ཚང་དགོས་ཡ་གི་དེ་ནི་ཆ་རྐྱེན་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཆ་རྐྱེན་གཅིག་དེ་ག་རེ་ཡོད་ཟེར་ན། ད་ཆ་རྐྱེན་གཅིག་དེ་ཨ་ནི་མཐུན་པའི་དབྱིངས་ན་གནས་པ། དཔེ་ཆ་ནང་ལ་གསུངས་དུས་ཀ་ནི་མཐུན་པའི་དབྱིངས་ན་གནས་པ་ཅེས་གསུངས་ཡོད་རེད། ད་མཐུན་པའི་དབྱིངས་ན་གནས་ཟེར་དུས་ཙ་ནི་ང་རང་ཚོ་བསམ་བློ་ཨ་ནི་རིགས་གཉིས་བཏང་ཆོག་གི་རེད། གལ་སྲིད་ཞི་གནས་སྒོམ་ཡ་དང་སྒོམ་སྒྲུབ་ཀྱི་ཐོག་ལ་དཔེ་ཆེད་ལས་བྱས་བྱས། ཁོ་རང་དཔེ་ཉི་མ་གཅིག་གི་ལས་ཀ་དེ་སྒོམ་ཉམས་ལེན་གྱི་ཐོག་ལ་ལས་ཀ་དེ་ཡིན། དེ་མ་གཏོགས་ལས་དེ་གཞན་མ་མེད་མཁན་དེ་འདྲའི་གི་དམིགས་བསལ་གྱི་སྒོམ་སྒྲུབ་ཀྱི་ཐོག་ལ་བརྩོན་འགྲུས་བྱས་ནས་འབད་བརྩོན་བྱེད་མཁན་དེ་འདྲ་ཡིན་ན་ནི། ཨ་ནི་མཐུན་པའི་དབྱིངས་ན་གནས་ཟེར་དུས་སྐབས་ལ། མཐུན་པའི་དབྱིངས་ན་གནས་ཟེར་དུས་སྐབས་ལ་ཆ་རྐྱེན་དང་པོ་དེ་ག་རེ་ཚང་དགོས་རེད་ཟེར་ན། གནས་དེ་རེད། གནས་དེ་ག་འདྲ་ཞིག་ཚང་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ས་ཆ་གི་རིགས་འགའ་ཞིག་ང་ཚོ་སྐྱེས་བུ་དམ་པ་དེ་ཚོ་གིས་གནས་ལ་བྱིན་གྱིས་བརླབས། གནས་ལ་བྱིན་གྱིས་བརླབས་བཞག་ནས་གི་གནས་དེ་གིས་དེ་ནི་ང་རང་ཚོ་ལྟ་བུའི་གི་དེ་ནི་གང་ཟག་ཕལ་པ་ལ་ཚུར་བྱིན་གྱིས་བརླབས་ཡ་དེ་འདྲ་ཡོང་གི་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་ངས་དཔེ་མཚོན་ཞུས་པ་ཡིན་ན། དཔེར་ན་གནས་མཆོག་རྡོ་རྗེ་གདན་འདྲ་བོ་བྱས་ན། བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པ་རེད། སངས་རྒྱས་དུས་སྐབས་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་དེ་གནས་ལ་བརྒྱབ་ཡོད་རེད། གནས་ལ་བརྒྱབ་ཚར་བའི་རྗེས་ལ་ང་རང་ཚོ་རྗེས་སུ་བསྟན་པའི་རྗེས་འཇུག་དེ་ཚོ་ཕ་གི་རྡོ་རྗེ་གདན་དང་དེ་འདྲས་ལ་འགྲོ་དགེ་སྦྱོར་བྱེད། དེ་འདྲས་བྱས་པ་ཡིན་ན་ཡང་གནས་ཀྱི་ཆ་ནས་གང་ཟག་ལ་ཚུར་བྱིན་གྱིས་བརླབས་ཡ་དེ་འདྲས་ཡོད་རེད། དེ་འདྲས་ཡིན་ཙང་སྒོམ་སྒྲུབ་བྱ་ས་གི་གནས་འདྲ་བོ་དེ་བྱུང་ན། ད་ངས་འདི་ཞུ་གི་ཡོད་རེད། ད་ང་ཚོ་དམིགས་བསལ་གྱི་སྒོམ་སྒྲུབ་ཀྱི་ཐོག་ལ་བརྩོན་འགྲུས་བྱས་ནས། ད་ག་རང་ཉིན་རེ་གི་བྱ་བ་དེ་སྒོམ་སྒྲུབ་རང་གི་ཐོག་ལ་བྱེད་ཀྱི་ཡིན་ཟེར་ཡ་དེ་འདྲས་ཡིན་ན་ཆ་རྐྱེན་དེ་གས་དེ་ཏོག་ཙམ་མཐོ་བ་ཡོད་རེད། དེ་བྱེད་ཐུབ་ན་སྤུས་དག་ག་ཡོད་རེད། ཡག་ག་ཡོད་རེད། དེ་འདྲས་བྱེད་དུས་སྐབས་ལ་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གིས་དཔེ་ག་རེ་ཟེར་དགོས་རེད། བྱིན་གྱིས་བརླབས་ས་གི་གནས། ཁོ་རང་ཚོ་གནས་དེ་ལ་སྒོམ་སྒྲུབ་བྱེད་ཅེས་རྟོགས་པ་རྙེད་བཞག་རྒྱུ་དེ་འདྲས་ཀྱི་གནས། དེ་འདྲས་ཀྱི་གསུང་འདྲ་བོ། དཔེར་ན་ཆ་བཞག་ན་ང་ཚོ་ད་ཅི་སྐྱབས་མགོན་རིན་པོ་ཆེ་བཞུགས་ས་གི་དྷ་རམ་ས་ལ་འདྲ་བོ་དེ་འདྲས་ཡིན་ན་དཔེ་དེ་གནས་རྩ་ཆེན་པོ་ཞེ་པོ་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ས་གི་གནས་ཡིན་པ་ཙམ་དུ་མ་ཟད། ཨ་ནི་དཔེ་གནས་དེ་ལ་ད་ང་ཚོ་བོད་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་དེ་ཚོ་ཞལ་གྱིས་བཅགས་ནས་ཨ་ནི་བྱིན་གྱིས་བརླབས་མ་མྱོང་བ་ཕལ་ཆེར་མེད་པ་ལྟ་བུ་རེད་བ། གནས་དེ་འདྲའི་ལྟ་བུ། དཔེར་ན་ཆ་བཞག་ན་སྤེན་ཚེ་ཞུས་པ་ཡིན་ན་དེ་དུ་དེ་ལ་སོགས་པ་གནས་དེ་ཚོ་བྲིས་ཏེ་ག་རེ་ཡོད་རེད་ཟེར་ན། དེ་ནི་གནས་ཀྱི་ཆ་ཤས་གཅིག་རེད། གནས་བཟུང་བ་ཟེར་ཡ་དེ་གི་ཆ་ཤས་གཅིག་དེ་ཆགས་ཡོད་རེད། ད་ཆ་ཤས་གཉིས་པའི་ཐོག་ནས་ག་རེ་དགོས་ཀྱི་རེད་ཟེར་ན། གནས་དེ་གང་ཅི་ཞིག་དགོས་རེད་ཟེར་ན། གནས་དེ་གནས་དབེན་པ་ཞིག་དགོས་རེད། དཔེར་ན་ཆ་བཞག་ན། ཉི་མའི་གུང་ལ་དཔེ་སྐྱེ་བོ་མང་པོ་མེད་ས། དཔེ་སྒྲ་ཆུང་ཆུང་ཡིན་ས། ཨ་ནི་ལྷག་པར་དུ་དཔེ་ཕྱི་དགྲ་དང་དེ་འདྲའི་ཤུགས་ཆེན་པོ་མེད་ས། དེ་འདྲའི་གི་གནས་དཔེ་ལྷིང་འཇགས། གནས་དབེན་པ། ཉིན་མཚན་གཉིས་ཀ་ལ་དཔེ་དབེན་པའི་གནས། ལྷིང་འཇགས་ཀྱི་གནས། དེ་འདྲའི་ཅིག་ཡིན་པ་ཡིན་ན། ད་དེ་ལ་ག་རེ་གསུང་དགོས་པ་རེད་ཟེར་ན། གནས་བཟུང་བ། གནས་བཟུང་བ། དེ་འདྲའི་བརྩི་དགོས་པ་རེད། ཨ་ནི་ལྷག་པར་དུ་ང་ཚོ་གནས་དབེན་པ་འདྲ་བོ་དེ་འདྲ་ཡིན་ན་ཡང་དེ་ལ་ག་རེ་ཟེར་བ་རེད། སེམས་ཅན་ག་རེ་ཟེར་བ་རེད་ཅིག་མི་དང་མི་མ་ཡིན་པའི་སེམས་ཅན་གྱི་གནོད་པ་མི་བྱེད་ས་གི་གནས། ཁོར་ཡུག་གི་ཆ་ནས་ག་རེ་ཟེར་བ་རེད། ཡང་ཅིག་ང་ཚོ་ཅིག་ཆོ་ག་དང་། དེ་འདྲའི་གི་དཀའ་ངལ་མི་འཕྲད་ས་གི་གནས། སོ་སོའི་སེམས་པ་གནས་དེ་ལ་གནས་པ་ཡིན་ན་དཔེ་བློ་བདེ་པོ་བྱས་ནས་དཔེ་ཞི་བདེ་ལྷིང་འཇགས་ཀྱི་ཐོག་ནས་གནས་ཐུབ་ས་གི་གནས་དེ་འདྲའི་དགོས་ཀྱི་ཡོད་རེད། ད་དེ་ང་ཚོ་ཅིག་ག་རེ་ཟེར་བ་རེད། ཏིང་ངེ་འཛིན་སྒོམ་མཁན་གྱི་གནས་ཀྱི་གནས་བཟུང་བ་ཟེར་ཡ་གི་ཆ་ཤས་གཅིག་རེད། དེ་ཆགས་བསྡད་ཡོད་རེད། ད་ཡང་ང་ཚོ་ག་རེ་ཟེར་བ་རེད། ཅིག་ཕྱག་ལས་ལ་ཕེབས་དགོས་མཁན། རེད་བ། ནང་མི་འཚོ་བའི་ཐོག་ནས་ལས་ཀ་བྱེད་དགོས་མཁན། དེ་འདྲའི་གི་ཞིག་ཡིན་ན་གནས་དེ་གས་དེ་ལས་སླ་པོ་ཚང་ཐུབ་ཀྱི་མ་རེད། དེ་མ་ཚང་ན་ཡང་ངེས་པར་དུ་ཚང་དགོས་ཡོད་རེད་ཟེར་དགོས་པ་མ་རེད། ཚང་པ་ཡིན་ན་ཕུན་སུམ་ཚོགས་པའི་ཡན་ལག་དེ་འདྲའི་མ་ཚང་བ་ཡིན་ན་ཡང་དེ་ནི་གནས་ཀྱི་ཆ་རྐྱེན་འདྲ་བོ་དེ་ག་རེ་གསུང་དགོས་པ་རེད་ཟེར་ན། དཔེར་ན་ཆ་བཞག་ན་ཁ་སང་ངས་ཆོས་ཞུས་པ་ཡིན་པ། ང་ཚོ་སོ་སོའི་བསྡད་ས་ཁོར་ཡུག་གྲོང་དང་གྲོང་ཁྱེར་གང་ཅི་ཅིག་ལ་གནས་བསྡད་ཡོད་ན་ཡང་། སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒོམ་ས་གི་གནས་དེ་དུས་ཚོད་འདྲ་བོ་དེ་ཞོགས་ཀས་བྱེད་ཐུབ་པ་ཡིན་ན། དེ་ཁོར་ཡུག་གི་ཆ་རྐྱེན་འདྲ་བོ་དེ་རྗེས་མཐུན་པ་འདྲ་བོ་ཅིག་ཡོད་རེད། དཔེར་ན་གྲོང་ཁྱེར་འདྲ་བོ་ཅིག་ལ་གནས་བསྡད་ཡིན་ན་ཡང་ཞོགས་ཀས་ལ་དཔེ་ལྷིང་འཇགས་ཡོད་རེད། མོ་ཊ་དེ་ཚོ་ཕར་འགྲོ་མཁན་མེད་པ། མི་ཡང་འགྲོ་མཁན་མེད་པ། དཔེ་འཇམ་ཐིང་ཐིང་དབེན་པ་འདྲ་བོ་ཅིག་ཡོད་དུས་སྐབས་ལ་དུས་ཚོད་དེ་དེ་འདྲའི་གཅིག་གི་ཐོག་ལ་གདམ་ཐུབ་པ་ཡིན་ན་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། ངས་ཞུ་ཡ་དེ་སྤྱིར་བཏང་ང་ཚོ་ཅིག་སྒོམ་སྒྲུབ་བྱ་ས་གི་དུས་ཚོད་ཀྱི་ཆ་ནས་ཅིག་ཁྱད་པར་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ང་རང་ཚོ་ལས་དང་པོ་བའི་གང་ཟག་དང་པོ་དང་པོ་སྒོམ་སྒྲུབ་འདི་འདྲ་བྱེད་མཁན་གྱི་གང་ཟག་དེ་ཚོ་དུས་ཚོད་དེ་ཞོགས་ཀས་གདམ་ཐུབ་དགོས་ན། གདམ་ཐུབ་པ་ཡིན་ན་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ཞུ་ཡ་གཅིག་བྱས། ག་རེ་རེད་ཟེར་ན། ཞོགས་ཀས་ཀྱི་དུས་ཚོད་དེ་ག་འདྲ་ཡོད་རེད་པས་ཟེར་ན། ཞོགས་ཀས་ཀྱི་དུས་ཚོད་དེ་གདམ་ཐུབ་པ་ཡིན་ན་ག་རེ་ཡོད་རེད་པས། ཁྱད་པར་གཅིག་ག་རེ་ཡོད་ཟེར་ན། ཁོ་ཁོར་ཡུག་ལྷིང་འཇགས་རེད། དེ་གཅིག་རེད། གཉིས་པ་དེ་ལ་ཁོ་སོ་སོའི་གི་དཔེ་ལུས་སེམས་དེ་ཡང་མདང་དགོང་གཉིད་ཅིག་ཉལ་ཚར་བ་ཡིན་ཙང་ཞོགས་ཀས་ཡར་ལངས་འོང་དུས་སྐབས་ལ་ཁོ་དྭངས་མ་ཞེ་པོ་ཅིག་ཡོད་རེད། ཁ་སང་དཀའ་ངལ་གང་འདྲ་ཅིག་འཕྲད་དུས་ནས་དཀའ་ངལ་ཡོངས་སུ་རྫོགས་པ་དེ་གཉིད་ཅིག་ཁུག་ཚར་དུས་སྐབས་ལ་དེ་གི་ཐོག་ནས་ཡལ་བའི་བཟོ་འདྲ་བོ་ཅིག་ཡོད་རེད། སེམས་པ་དེ་ཡང་དཔེ་ཁ་སང་གི་ང་ཚོ་ཅིག་ཉི་མ་གཅིག་ལ་སེམས་འཁྲུག་པ་དེ་འདྲའི་གི་དཀའ་ངལ་གང་འདྲ་འདྲ་ཅིག་ཤུགས་ཆེན་པོ་ཅིག་འཕྲད་དུ་ཡོད་ན་ཡང་མདང་དགོང་གཉིད་ཅིག་ཉལ་ཚར་དུས་སྐབས་ལ་ཞོགས་ཀས་ཡར་ལངས་འོང་དུས་སྐབས་ལ་དེ་འདྲའི་གི་སེམས་འཁྲུག་པ་ཆགས་སྡང་རགས་པ་དེ་གས་དེ་ཨ་ལས་གནས་སྐབས་ཅིག་ལ་ཏི་ས་ཏིང་འཇུག་གི་ཆ་ནས་ཆུང་བ་ཡོད་རེད། གནས་དེ་འདྲ་ཅིག་ལ་ཨ་ནི་དུས་ཚོད་དེ་འདྲ་ཅིག་ལ་ང་ཚོ་ཅིག་སྒོམ་སྒྲུབ་ཀྱི་ཁོར་ཡུག་དེ་དེ་འདྲ་ཅིག་ལ་གདམ་ཐུབ་པ་ཡིན་ན། ད་སོ་སོ་བསྡད་ས་གི་གནས་དེ་གྲོང་དང་གྲོང་ཁྱེར་ག་རེ་ཡིན་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། དེ་དང་པོ་གནས་དེ་དེ་རེད། ཨ་ནི་གནས་ཀྱི་ཆ་དེ་དེ་རེད། དེ་ནས་ས་བཟུང་བ་ཟེར་མཁན་ཅིག་རེད། ད་དེ་གཅིག་པ་འདྲ་བོ་རེད། ཁོ་ག་རེ་གསུངས་པ་རེད། སྒོམ་སྒྲུབ་དངོས་གནས་དཔེ་ཆེད་དུ་གཉེར་ནས་སྒོམ་སྒྲུབ་ལ་བརྩོན་མཁན་གྱི་གང་ཟག་ཞིག་ཡིན་ན། ས་ཆ་གི་བཟོ་འདྲ་བོ་དེ་ཚོ་ཡང་ང་ཚོ་ས་ཆ་འགའ་ཞིག་ས་ཆ་སྡུག་ཅག་ས་ཆ་རང་གི་ཐོག་ནས་ན་ཚ་སྐྱེ་མཁན། ཡང་ཁོར་ཡུག་གི་ཆ་ནས་ག་རེ་ཟེར་ཚ་བ་དང་དེ་འདྲའི་གི་ཐོག་ནས་ག་རེ་ཟེར་མི་འཚོ་གནས་བྱེད་པ་ལ་དཀའ་ངལ་འཕྲད་ས། དེ་འདྲའི་གི་རིགས་ཡིན་ན་སྒོམ་སྒྲུབ་བྱེད་ས་ལ་གནས་མི་རུང་བ་རེད། དེ་ཨ་ནི་ས་བཟུང་བ་ཟེར་མཁན་དེ་ཆགས་བསྡད་ཡོད་རེད་ཟེར། གནས་ཀྱི། ཨ་ནི་ཅིག་གྲོགས་བཟུང་བ་ཟེར། ད་གྲོགས་བཟུང་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་གནས་དབེན་པ་འདྲ་བོ་དེ་འདྲ་ལ་འགྲོ་ནས་སྒོམ་སྒྲུབ་བྱེད་དགོས་ཀྱི་ཡོད་ན། དཔེར་ན་སོ་སོ་གི་ཅིག་སྒོམ་རྒྱག་རོགས་རོགས་པ་ཆོས་གྲོགས་འདྲ་བོ་དེ་འདྲ་དགོས་ཀྱི་ཡོད་ན་དེ་ཚོ་ལྟ་གྲུབ་མཐུན་པོ། འབྲེལ་བ་ཡག་པོ་ཡོད་མཁན། དེ་འདྲའི་གི་གྲོགས་དང་ལྷན་ཅིག་ཏུ་གནས་ཐུབ་པ་ཡིན་ན་ཡག་པོ་རེད། ངེས་པར་དུ་གྲོགས་དགོས་ཀྱི་རེད་ཟེར་བ་མ་རེད། གལ་སྲིད་བྱུང་བ་ཡིན་ན་ཨ་ནི་དེ་འདྲའི་འདྲ་བོ་ཡོང་ན་ཡག་ག་ཡོད་རེད་ཟེར་བ། ད་དེ་ཚོ་གནད་འགག་ཆུང་ཆུང་རེད་འདུག་བ། ཨ་ནི་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ལེགས་པར་རྙེད་པ་གསུངས་པ་རེད། ལེགས་པར་རྙེད་པ་ཅིག་གསུངས་དུས་ཙ་ནས་ག་རེ་གསུང་དགོས་རེད་ཟེར་ན། ཆེད་དུ་གཉེར་ནས་ཨ་ནི་སྒོམ་སྒྲུབ་རང་གི་ཐོག་ལ་བརྩོན་པ་དང་འབད་རྩོལ་བྱེད་མཁན་དེ་འདྲ་ཡིན་ན། ཨ་ནི་སོ་སོ་བསྡད་ས་གི་གནས་དེ་གནས་དབེན་པ་ཡིན་པ་གོང་ཞུས་གཅིག་ལ། ཡང་ཅིག་ཉིན་རེ་གི་འཚོ་བ་ཅིག་ཡོད་རེད་བ། དེ་སྟབས་བདེ་པོ་ཐོག་ནས་རག་ས་གི་ས་ཆ་ཅིག་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་ཅིག་རྗེ་བཙུན་མི་ལ་རས་པ་ལྟ་བུ་དེ་འདྲའི་གི་རྣལ་འབྱོར་པ་རྟོགས་པ་མཐོན་པོ་ཡིན་ན། འབྱུང་བཞི་ལ་དབང་ཐོབ་པའི་གང་ཟག་རེད། ཁོ་ཁོར་ཡུག་ལ་བལྟས་དགོས་མ་རེད། ཅིག་ཁོར་ཡུག་གང་ཅིའི་ཆ་ནས་ང་ཚོ་མི་འཚོ་གནས་མི་ཐུབ་པའི་ཁོར་ཡུག་དེ་ཚོ་ལ་ཡང་ཁོ་རང་ཚོ་གནས་ཐུབ་ཀྱི་ཡོད་རེད། ང་ཚོ་སྒོམ་སྒྲུབ་བྱེད་མཁན་གྱི་ལས་དང་པོ་བའི་གང་ཟག་དེ་ཚོ་ཡིན་ན། གནས་དབེན་པ་ཅིག་དགོས་ཀྱི་ཡོད་པ་གང་ཞིག་ཅིག་ལ། ཆ་རྐྱེན་གཉིས་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། སོ་སོ་ལ་ཉིན་རེ་གི་ཅིག་ལྟོ་གོས་ལྟོ་ཚོད་དང་འཚོ་བའི་ཐོག་ལ་རེད་བ། འཚོ་བ་དེ་གས་དེ་སྟབས་བདེ་པོ་ཐོག་ནས་རག་ཐུབ་མཁན་ཞིག་དགོས་རེད་མ་གཏོགས། དེ་རག་མ་ཐུབ་པ་ཡིན་ན་གནས་ཐུབ་ཀྱི་མ་རེད་བ། ཅེས་འཚོ་ཐུབ་ཀྱི་མ་རེད་བ། འོ་དེ་འདྲས་ཞིག་དགོས་ཀྱི་ཡོད་རེད། དེ་ནས་ཆ་རྐྱེན་གཅིག་ག་རེ་དགོས་རེད་ཟེར་ན། རྣལ་འབྱོར་བདེ་བའི་ཡོ་བྱད་དེ་གསུངས་པ་རེད། རྣལ་འབྱོར་བདེ་བའི་ཡོ་བྱད་ཟེར་དུས་སྐབས་ལ་གཙོ་བོ་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོ་རྩེ་གཅིག་པའི་གི་སེམས་འདི་ལྟ་བུ་ཞིག་སྒོམ་དུས། དཔེར་ན་འདི་ལ་ཉེ་བར་མཁོ་བའི་དཔེ་ཆ་གི་བཟོ་འདྲ་བོ། ཨ་ནི་ཅིག་སྒོས་སྒྲུབ་ལ་ཉེ་བར་མཁོ་བའི་གི་ཡོ་བྱད་ག་རེ་དགོས་ཡོད་ན་དེ་ཚོ་གི་བཟོ་འདྲ་བོ། ཨ་ནི་ད་ག་ནང་བཞིན་བྱས་ནས་སོ་སོའི་གི་སྒོས་སྒྲུབ་བྱེད་སྟངས་ཀྱི་སྐོར་དེ། ཚད་ལྡན་གྱི་བླ་མ་གཅིག་གི་མདུན་ལ་ཉན་བྱས་དེའི་གདམས་ངག་དེ་མ་བརྗེད་པ་བྱས་ནས་སེམས་ལ་ཡོད་མཁན། ད་དེ་གས་དེ། རྣལ་འབྱོར་བདེ་བའི་ཡོ་བྱད་དེ་ཟེར་ཡ་དེ་ད་དེ་ཆགས་བསྡད་ཡོད་རེད། ད་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྒོས་སྒྲུབ་བྱེད་ས་གི་གནས་ཀྱི་ཁྱད་ཆོས་དེ་རེད། གནས་ཀྱི་ཁྱད་ཆོས་ཁོ་རང་ལ་ནང་གསེས་ཀྱི་བྱས་ན་ལྔ་ཡོད་རེད། དང་པོ་དེ། ཨ་ནི། ལེགས་པར་རྙེད་པ་ཟེར་ཡ་དེ་རེད། གཉིས་པ་དེ་གནས་བཟང་བ་དེ་རེད། གསུམ་པ་དེ་ས་བཟང་བ་དེ་རེད། བཞི་པ་དེ་གྲོགས་བཟང་བ་དེ་རེད། ལྔ་པ་དེ་རྣལ་འབྱོར་བདེ་བའི་ཡོ་བྱད་དེ་ཟེར་ཡ་དེ་རེད། ད་དེ་འདྲའི་གི་རིགས་དེ་ལ། གཉིས་གཉིས་ཡོང་ཆོག་གི་རེད། གཅིག་དེ། དམིགས་བསལ་གྱི་ཁོ་རང་པའི་སྒོམ་ཉམས་ལེན་རྩ་འདོན་བྱས་ནས་བྱེད་མཁན་གྱི་གང་ཟག་ཅིག་ཡིན་ན། ཕྱག་ཆེན་དེ་གི་དེ་གཞུང་ལུགས་ནས་བཤད་པ་ནང་བཞིན་ཏག་ཏག་ཚད་དང་ལྡན་པ་ཅིག་བྱུང་ན་དཔེ་དག་པ་ཡོད་རེད། དེ་མ་ཡིན་པའི་གི་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་གྲོང་དང་གྲོང་ཁྱེར་ནང་ལ་གནས་བསྡད་ཡོད་མཁན། ནང་མི་དང་མཉམ་དུ་གནས་དགོས་མཁན། ཁ་གྲག་ཐབས་མེད་མཁན་དེ་འདྲ་ཡིན་ན། གཞུང་ལུགས་ནས་བཤད་པའི་ཕྱག་ཆེན་དེ་གས་དེ་ཏག་ཏག་དཔེ་བརྒྱ་ཆ་100་ཚང་མ་ཐུབ་པ་ཡིན་ན་ཡང་དེ་དང་མཐུན་པ་ཅིག་ཚང་བ་ཡིན་ན་འགྲིག་གི་ཡོད་རེད། ཡང་འདི་ནང་གོ་ནོར་མ་ཐེབས་པ་བྱེད་དགོས་འདུག་ག་རེ་ཟེར་ན། ཕྱག་ཆེན་དེ་གས་དེ་མ་ཚང་བ་ཡིན་ན་ཁྱོད་ནི། སེམས་རྩེ་གཅིག་པའི་སྒོམ་དེ་བརྒྱབ་པ་ཡིན་ན་ཕན་ཐོགས་ཡོང་གི་མ་རེད་པས། དེ་སྐྱེ་ཐུབ་ཀྱི་མ་རེད་པས། དེ་འདྲ་རྩ་ནས་མ་རེད། ཕྱག་ཆེན་པའི་ཚད་མཐོ་ཤོས་དེ་གཞུང་ལུགས་ནས་བཤད་པ་ལྟར་དུ་ཕྱག་ཆེན་དེ་གས་དེ་སོ་སོ་ལ་ཚང་ཐུབ་པ་ཡིན་ན་དེའི་ཐོག་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་ཡིན་ན་འགྲོ་བདེ་བ། དེ་འདྲ་ཡོང་གི་ཡོད་རེད། དེ་ཟེར་གྱི་ཡོད་རེད་མ་གཏོགས་དེ་སྐྱེ་ཐུབ་ཀྱི་མ་རེད་ཟེར་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་དེ་དང་པོ་གནས་ཀྱི་ཁྱད་ཆོས་དེ་རེད། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་འདོད་པ་ཆུང་བ་དང་ཆོག་ཤེས་པ་ཟེར་ཡ་གཅིག་གཉིས་ཡོད་རེད། ད་ད་གིན་མཐུན་པའི་ཡུལ་ན་གནས་པ་དེ། ཕྱི་རོལ་གྱི་ཡུལ་གྱི་ཆ་ནས་སོ་སོའི་ཁོར་ཡུག་གི་ཆ་ནས་སོ་སོ་ལ་ཚང་དགོས་པའི་ཕྱག་ཆེན་དེ་རེད། ད་སོ་སོའི་གི་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཕྱག་ཆེན་ཚང་དགོས་ཡ་གཅིག་ག་རེ་ཡོད་རེད་པས་ཟེར་ན་ད་བཞི་ཡོད་རེད། བཞི་དེ་ག་རེ་ཟེར་ན་དང་པོ་དེ་འདོད་པ་ཆུང་བ། ད་འདོད་པ་ཆུང་བ་ཟེར་དུས་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། སོ་སོ་ལ་གང་ཡོད་པ་དེ་གིས་ཚིམ་ནས་བསྡད་ཡ་དེ་ལ་འདོད་པ་ཆུང་བ་ཟེར་དགོས་རེད། ད་གང་ཡོད་པ་དེ་གིས་ཚིམ་ནས་བསྡད་ཟེར་དུས། དངོས་གནས་དྲང་གནས་ཀྱི་ང་ཚོ་ག་རེ་ཟེར་དགོས་རེད། ཞི་གནས་དང་འདི་འདྲའི་གི་ཆེད་དུ་གཉེར་ནས་སྒོམ་མཁན་གྱི་ང་ཚོ་ཅིག་རྣལ་འབྱོར་པ་དེ་འདྲ་ཡིན་ན། རེད་བ། དམིགས་བསལ་གྱི་ཞི་གནས་རྩ་འདོན་བྱས་ནས་སྒོམ་གྱི་ཡིན་ཟེར་མཁན་དེ་འདྲ་ཡིན་ན། འདོད་པ་ཆུང་བ་དང་ཆོག་ཤེས་པ་ཟེར་ཡ་དེ་ཁོ་རང་རྒྱུན་ལྡན་ལ་དགོས་ཀྱི་ཡོད་རེད། དཔེར་ན་རྒྱུན་ལྡན་ལ་ཉི་མ་གཅིག་གཉིས་མ་ཡིན་པ་ཁོ་རང་རྒྱུན་ལྡན་ལ་དེའི་བསམ་བློ་དེ་ཡོད་དགོས་རེད། སོ་སོ་ལ་གང་ཡོད་པ་ཟས་གོས་གནས་མལ་ག་རེ་ཡོད་ན་ཡང་ད་ལྟ་ཡོད་པ་དེ་གིས་ཚིམ་པ་བྱེད་ཡ་དེ་ལ་འདོད་པ་ཆུང་བ། རེད་བ། མ་རེད། ད་ལྟ་ཡོད་པ་དེ་གིས་ཚིམ་པ་བྱེད་ཡ་དེ་ལ་ཆོག་ཤེས་པ་ལ་ད། འདོད་པ་ཆུང་བ་ཟེར་དུས་ག་ལ་ག་རེ་ཟེར་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། སོ་སོ་ལ་མེད་བསྡད་མཁན་གྱི་ཅིག་ཟས་གོས་གནས་མལ་ལ་སོགས་པ་དེ་ཚོ་དགོས་འདུག་ཟེར་ཡ་དེ་འདྲའི་གི་ཞེན་ཆགས་ཤུགས་ཆེན་པོ་མེད་མཁན། དེ་འདྲའི་ཅིག་ལ་འདོད་པ་ཆུང་བ། ཡོད་བསྡད་པ་དེ་གིས་ཚིམ་པ་དེ་ལ་ཆོག་ཤེས་པ་ཟེར་དགོས་རེད། དེ་ཡོད་པ་ཡིན་ན་ཕན་ཐོགས་དེ་ག་རེ་ཡོད་རེད། དེ་ཡོད་ན་ཕན་ཐོགས་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་སེམས་རྩེ་གཅིག་པའི་འཇུག་སྒོ་བྱེད་མཁན་དེ་ཚོ་གིས་སེམས་དམིགས་གཏད་ཐོག་ལ་གནས་མ་ཐུབ་ཡག་གི་དཀའ་ངལ་བཟོ་མཁན་གཉིས་དེ་རེད། གཅིག་དེ་ག་རེ་ཟེར་ན་ང་ཚོ་དེ་འདྲ་ཡོང་གི་འདུག་དཔེར་ན་ཆ་བཞག་ན་སོ་སོའི་སེམས་པ་དེ་བི་གའི་བློ་སྦྱོང་འདྲ་པོ་གཅིག་གི་ཐོག་ལ་བཞག་གི་ཡོད་ན་ཡང་ད་ང་ལ་གཞན་པ་གཅིག་ཅ་ལག་གཅིག་དགོས་ཀྱི་འདུག་ཅ་ལག་གཞན་པ་གཅིག་དགོས་ཀྱི་འདུག་ཅ་ལག་འདི་འདྲ་གཅིག་དགོས་ཀྱི་འདུག་འདི་འདྲ་གཅིག་ཡོད་ན་དཔེ་ཏག་ཏག་རེད། འདི་འདྲ་གཅིག་དགོས་ཀྱི་འདུག་འདི་འདྲ་གཅིག་ཡོད་ན་ཏག་ཏག་རེད། དེ་འདྲའི་བསམ་བློ་དེ་མང་པོ་ཤུགས་ཆེན་པོ་ཡོད་དེ་ངས་དེ་འདྲ་བྱས་ན། ང་ཚོ་ཅིག་ལུས་པོ་དེ་བློ་སྦྱོང་བྱེད་ས་མགོ་ལ་ཡོད་པ་ཡིན་ན་ཡང་སེམས་པ་དེ་སྟེང་གནས་མི་ཐུབ་པ་བྱས་ནས་ཕྱོགས་གཞན་པ་དེ་ལ་འཕྲོ་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་འདོད་ཆུང་ཆོག་ཤེས་ཟེར་ཡག་གི་བསམ་བློ་དེ་ཡོད་པ་ཡིན་ན་ཨ་ནི་སེམས་པ་གང་བློ་སྦྱོང་བྱེད་ས་གི་གནས་དེ་ལ་ལྷན་ནས་གནས་ཀྱི་རེད། དེ་ཡིན་དུས་སྒོམ་རྒྱག་དུས་ཙ་ནས་ཡང་ཨ་ནི་དཔེ་ག་རེ་ཟེར་དགོས་རེད། སེམས་དམིགས་གཏད་ཀྱི་ཐོག་ལ་ཕར་བཞག་འོང་དུས་ག་ལ་ཨ་ནི་དམིགས་གཏད་ལས་གཡོ་དེ་ཕྱི་རོལ་ལ་ཁྲིད་མ་འགྲོ་བ་དེ་ལ་ཁྱད་པར་ཆེན་པོ་ཡོད་རེད་བ། ད་ང་ཚོ་དེ་ཕྱག་ཆེན་དང་པོ་དེ་རེད། ད་དེ་འདྲ་མ་ཡིན་པ་ཡིན་ན་ཡང་དཔེར་ན་ཆ་བཞག་ན་ང་རང་ཚོ་གཅིག་རེད་བ། ཆེད་མངགས་པའི་ག་རེ་ཟེར་སྒོམ་སྒྲུབ་ཀྱི་ཐོག་ལ་རྩ་འདོན་མ་བྱེད་མཁན། དཔེར་ན་ཆ་བཞག་ན་ཡང་ང་ཚོ་གཅིག་འཚོ་བ་ལ་ཡང་བལྟས་དགོས་མཁན། ལས་ཀ་ཡང་བྱེད་དགོས་མཁན། ཚོང་ལ་སོགས་པ་དེ་འདྲ་ཡང་རྒྱག་དགོས་མཁན། དེ་འདྲ་ཡིན་ན་འདོད་པ་ཆུང་བ་དང་ཆོག་ཤེས་པ་ཟེར་ཡ་དེ་ང་ཚོ་རྒྱུན་ལྡན་གྱི་དེ་བཀག་ཁག་པོ་ཡོད་རེད། ཏོག་ཙམ་ཁག་པོ་རེད་གསུང་གི་འདུག་ད་དེ་ཚོ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཁྱོད་རང་གི་ཞོགས་ཀས་ལ་ཨ་ནི་སེམས་རྩེ་གཅིག་པའི་སྒོམ་དེ་རྒྱག་གི་ཡོད་ན་སྒོམ་དེ་མ་རྒྱག་པའི་གོང་ལ་སྒོམ་རྒྱག་པའི་ཁ་ཐུག་དེ་ལ་ངས་དེ་གི་དེ་ཡོང་མི་བཅུག་སོ་སོ་འདྲ་བོ་ཅིག་གི་བསམ་བློ་དེ་འཁོར་ཐུབ་དགོས་རེད། སྒོམ་རྒྱག་པའི་གནས་སྐབས་དེ་ལ་དཔེར་ན་སྒོམ་ཆུ་ཚོད་སྐར་མ་ག་ཚོད་རྒྱག་གི་ཡོད་ན་ཡང་དཔེར་ན་ཆ་བཞག་ན་ཆུ་ཚོད་1་ཕྱེད་ཀ་སྐར་མ་15་དེ་འདྲ་གང་ཅི་རྒྱག་གི་ཡོད་ན་ཡང་དེའི་རིགས་དེ་ལ་བསམ་བློ་དེ་གི་དེ་མི་བཏང་ཟེར་ནས་བསམ་བློ་དེ་གི་དེ་འདོད་པ་ཆེ་བ་དང་ཆོག་མི་ཤེས་པ་དེ་ཚོ་བཀག་ཅིག་འདོད་པ་ཆུང་བ་དང་ཆོག་ཤེས་པའི་བསམ་པ་དེ་གང་ཐུབ་ཐུབ་ཀྱིས་སོ་སོའི་གི་སེམས་ལ་སེམས་བཅོས། རེད་བ། གསོས་བཏབ་དེ་འདྲ་བྱེད་ཐུབ་དེ་འདྲ་བྱེད་ཐུབ་དགོས་རེད་ཟེར། དེ་འདྲ་བྱེད་ཐུབ་པ་ཡིན་ན་ག་རེ་ཡོད་རེད་ཟེར་ན་སོ་སོའི་སྐབས་བབ་ཀྱི་ཨ་ནི་སེམས་དམིགས་པའི་ཐོག་ལ་བཞག་ནས་སྒོམ་རྒྱག་ཡ་དེ་ཏག་ཏག་དེ་གནས་ཐུབ་ཀྱི་རེད། གནས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནི་དེ་གི་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་གཅིག་རེད། དེ་ནས་གཅིག་ག་རེ་ཡོད་རེད་པས་ཟེར་ན། བྱ་བ་མང་པོ་སྤོང་བ་དེ་རེད། བྱ་བ་མང་པོ་སྤོང་ཟེར་དེ་དེ་དངོས་གནས་རེད། ད་ང་རང་ཚོ་ག་སོང་ནས་སློབ་སྦྱོང་བྱེད་མཁན་དང་། སྒྲུབ་པ་ཉམས་ལེན་བྱེད་མཁན་དང་། སེམས་རྩེ་གཅིག་པའི་སྒོམ་འདི་ཆེད་དུ་གཉེར་ནས་སྒོམ་མཁན་རེད་བ། ཆེད་ལས་ཀྱི་ཐོག་ནས་ངས་ལས་ཀ་དེ་བྱེད་ཀྱི་ཡིན། སྒོམ་དེ་རྒྱག་གི་ཡིན། སློབ་སྦྱོང་དེ་བྱེད་ཀྱི་ཡིན་ཟེར་མཁན་དེ་འདྲ་ཡིན་ན་ནི། དངོས་གནས་དྲང་གནས་ཀྱི་བྱ་བ་མང་པོ་དེ་ཁོ་ཉིན་རེའི་འཚོ་བའི་ནང་ལ་སྤང་ཐུབ་ན་ཡག་ག་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཁྱོད་རང་གིས་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་ཁྱོད་རང་གིས་ཞོགས་ཀས་འདྲ་བོ་ཅིག་ལས་ཀ་འདྲ་མི་འདྲ་མང་པོ་ཅིག་བྱེད། མི་ལ་ཐུག་ལས་ཀ་འདྲ་མི་འདྲ་མང་པོ་ཅིག་བྱས་ཡོད་ན། དཔེར་ན་ཁྱོད་རང་ཉིན་རྒྱུན་ལྟ་བུ་ཅིག་ལ་སེམས་རྩེ་གཅིག་པའི་འཇུག་སྒོ་དེ་བྱས་པ་ཡིན་ན། འཇུག་སྒོ་དེ་སེམས་རྩེ་གཅིག་འཇུག་སྒོ་དེ་དམིགས་པའི་ཐོག་ལ་གནས་ཡ་དེ་ལ་དཀའ་ངལ་ཆེན་པོ་ཡོད་རེད། ག་རེ་ཟེར་ན་ཁྱོད་རང་གིས་ཞོགས་ཀས་བྱེད་བཞིན་དུ་དེ་ག་དེ་བཅོས་མ་ཐུབ་དེ་ལ་བསམ་བློ་འཁོར་ནས་དེ་དྲན་ཡོང་གི་རེད། ངས་ལས་ཀ་འདི་བྱས་པ་ཡིན། འདི་ལས་ཀ་དེ་ཡག་པོ་བྱུང་མ་སོང་ཨ། འདི་ལས་ཀ་དེ་ད་དུང་བྱེད་རྒྱུ་ལྷག་ཡོད་པ། འདི་འདྲ་བྱས་ན་འདི་རྗེས་ལ་འདི་བྱེད་དགོས་པ་ཟེར་ཡག་གི་བསམ་བློ་དེ་འཁོར་བྱས་སེམས་དེ་དམིགས་པའི་ཐོག་ལ་གནས་ཐུབ་ཀྱི་མ་རེད། དོན་ནི་ཁོ་རང་ཆེད་ལས་ཀྱི་ཐོག་ནས་སྒོམ་རྒྱག་མཁན་དེ་འདྲ་ཡིན་ན་དེ་གའི་གི་བྱ་བ་དེ་ཕར་སྤོང་བྱས་བསྡད་པ་ཡིན་ན། ཨ་ནི་ཁོ་བསམ་བློ་དེ་ཁོ་སྒོམ་རྒྱག་ཡ་དེ་མ་གཏོགས་ཡོད་མ་རེད། བྱ་བ་དེ་མ་གཏོགས་གཞན་པ་བྱེད་མེད་དུས་སྐབས་ལ་སེམས་པ་དེ་ཕྱི་ལོགས་ལ་འཕྲོ་ཐུབ་ཀྱི་མ་རེད་པ། དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། གནད་འགག་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། བྱ་བ་མང་པོ་སྤོང་ཟེར་ཡ་དེ་ད་ང་ཚོ་ཅིག་ཁྱིམ་ཚང་གི་ཁྱིམ་ཚང་སྐྱོང་དགོས་མཁན་དང་། དེ་འདྲ་ཡིན་ན་དེ་གའི་དེ་དྲང་པོ་བཤད་ན་ཁག་པོ་རེད་བ། ཁག་པོ་ཡིན་དུས་དེ་ཚོ་གི་རིགས་དེ་ལ་བྱ་བ་མང་པོ་སྤོང་ཟེར་དུས་སྐབས་ལ། བྱས་ཙང་ངས་རྟག་ཏུ་དེ་དཔེ་ལྟ་བུ་འདུག་ཡག་པོ་འདུག་གསུང་གི་ཡོད། ང་ཚོ་ཞོགས་ཀས་འདྲ་པོ་ཅིག་ལ་སྒོམ་སྒྲུབ་དེ་བྱེད་ཐུབ་པ་ཡིན་ན་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། ཁྱོད་རང་གིས་ཁ་སང་བྱ་བ་ག་ཚོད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 ་མང་པོ་བྱས་ཡོད་ན་ཡང་། རེད་བ། ཡང་ཅིག་དེའི་ཐོག་ནས་སེམས་པ་ཡོད་པའི་འཕྲོས་བསྡད་པ་འདི་ག་ཚོད་བྱུང་ཡོད་ན་ཡང་། གཉིད་ཅིག་ཁུག་འགྲོ་དུས་སྐབས་ལ་དེ་གི་ཐོག་ནས་དེ་གི་བག་ཆགས་ལ་ཅིག་ཆད་སོང་ར། གཉིད་ཀྱི་ཆ་ནས་ཁོ་རང་བཞིན་གྱིས་དེ་གི་འགག་སོང་ར། འགག་འགྲོ་དུས་ཞོགས་ཀས་ཡར་ལངས་ཡོང་དུས་སྐབས་ལ། པ་སངས་ལ་གཉིད་ཀྱི་རྒྱུ་དེ་དགའ་རོགས་ཀྱིས་ཇི་སྲིད་རིང་པོ་འགྲོ་དུས་སྐབས་ལ་དེ་གི་ཁ་སང་གི་གནས་ཚུལ་དེ་གི་དེ་མང་ཆེ་བ་ཅིག་ཁ་སང་དགོང་དག་ནང་བཞིན་ཅིག་ནི་ཤུགས་ཆེན་པོ་མེད་པ། དེ་བག་ཆགས་ལ་དེ་ལ་ཨ་ནི་ཁོ་ཨ་ནི་གཉིད་ཀྱི་ཆད་འོང་དུས་སྐབས་ལ་དེའི་ཐོག་ནས་སང་ཉིན་ཞོགས་ཀས་དེ་སེམས་གང་ལ་གང་འཚམ་གྱི་ཞི་བ་གནས་ཡ་ཅིག་ཡོད་རེད། ཁ་སང་ལས་ཀ་བྱེད་བཞིན་པའི་དེ་གི་ད་རེས་ལས་ཤུགས་ཆེ་དེ་ཡོད་ཏོག་ཙམ་ཆུང་བ་ཡོད་རེད། རེད་བ། དེ་འདྲ་ཡིན་དུས་སྐབས་ལ་ཞོགས་ཀས་ཀྱི་སེམས་འདྲ་བོ་དེ་འདྲ་ལ་སྒོམ་རྒྱག་ཐུབ་པ་ཡིན་ན་རང་བཞིན་གྱིས་ཁོ་ཅིག་ག་སོ་རེད། ཁ་སང་བྱ་བ་མང་པོ་བྱས་ཡོད་ན་ཡང་དེ་བྱ་བ་མང་པོ་དེ་གི་ཤུགས་ཆེ་དེ་དེ་རིང་ཞོགས་ཀས་ཏོག་ཙམ་ཁག་ཡོད་རེད། དེ་འདྲ་བྱེད་དུས་སྐབས་ལ་དེ་ཚོ་འོ་ནི་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་འདུག་ཨ། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་དེ་རེད་འདུག་ཨ། སྒོམ་སྒྲུབ་ལ་སྦྱང་། སྒོམ་སྒྲུབ་བྱེད་པའི་ཁ་ཐུག་དེ་ལ་བྱ་བ་གཞན་པ་དེ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་བཤད་མི་དགོས་པ་བྱས། ང་རང་ཚོ་དེ་རིང་སང་ཉིན་གྱི་དུས་ཚོད་འདྲ་བོ་ལ་བྱས་པ་ཡིན་ན། དཔེར་ན་ཆ་བཞག་ན་མི་མང་པོ་གིས་ཁ་པར་དུ་ལྟ་གི་ཡོད་རེད་བ། ད་ཁོ་རང་དངོས་གཞི་ཁོ་རང་ཁ་པར་ལྟ་བསྡད་དུས་ཙང་ནས་ད་ཁོ་སློབ་སྦྱོང་གི་དུས་ཚོད་དེ་འཕྲོ་བརླག་བཏང་ཡོད་དེ་བཤད་མི་དགོས་ར། དེ་དངོས་གཞི་དེ་བོ་རེད་བ། ད་ཁ་པར་ནང་ལ་དཔེར་ན་ཆ་བཞག་ན་ལྟད་མོ་ལྟ་ཡག་བཟོ་འདྲ་བོ་འདུག་རྩེད་མོ་རྩེ་ཡག་བཟོ་འདྲ་བོ་འདུག་འདི་རྒྱུན་རིང་པོ་བྱེད་མཁན་ཅིག་ཡིན་ན་དེའི་དུས་ཚོད་དེ་ལ་སློབ་སྦྱོང་ཁོ་རང་སློབ་སྦྱོང་གི་དུས་ཚོད་ཚང་མ་དེ་བཀག་བཞག་རེད་བ། དེ་ཁོ་རང་དངོས་གཞི་དེ་བས་ཧ་གོ་བ་རེད་བ། ད་ཁ་པར་དེ་ཕར་བཞག་ནས་སེམས་པ་དེ་སློབ་སྦྱོང་སྒང་ལ་བསྡད་དུས་ཙང་ནས་ཡང་བརྟན་པོ་བསྡད་ཐུབ་ཀྱི་ཡོད་མ་རེད། དེ་གིས་ག་རེ་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ད་གིན་ལྟ་བཞག་རྒྱུ་དེ་གི་དེ་བསམ་བློ་འཁོར་ཡ་དང་། ད་གིན་རྩེད་མོ་རྩེ་བཞིན་རྒྱུ་དེ་གི་དེ་བསམ་བློ་འཁོར་ཡོང་དུས་སྐབས་ལ་དེའི་ཐོག་ནས་སེམས་པ་དེ་ཕ་གི་ག་རེ་ཟེར་དགོས་རེད། སོ་སོ་གི་ཅིག་ན་སློབ་གྲྭ་འདྲ་བོ་ཅིག་ན་སློབ་གྲྭ་ཕྲུ་གུ་འདྲ་བོ་ཅིག་ན་སློབ་སྦྱོང་གི་ཐོག་ལ་གནས་མ་ཐུབ་ཡ། སྒོམ་སྒྲུབ་བྱེད་མཁན་འདྲ་བོ་དེ་འདྲ་ཅིག་ན་སེམས་པ་དེ་དེའི་ངོ་གནས་མ་ཐུབ་ཡ་ཅིག་ན་རང་བཞིན་གྱིས་སེམས་པ་དེ་གཞན་པའི་ཐོག་ལ་འཕྲོ་འགྲོ་ཡ། དེ་འདྲ་ཡོད་དུས་སྐབས་ལ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་བྱ་བ་མང་པོ་སྤོང་ཟེར་ཡ་གི་སྐད་ཆ་དེ། འོ་དེ་གི་ཐོག་ནས་སྒོམ་སྒྲུབ་བྱེད་མཁན་གྱི་གང་ཟག་ཅིག་ཡིན་ན་དེ་ལ་ད་བྱ་བ་མང་པོ་སྤོང་ཟེར་ཡ་དེ་ལ་ཁོ་དམན་ཆུང་འདྲ་བོ་ཅིག་གཉིས་ཕྱེ་དགོས་རེད། ངས་ག་རེ་ཟེར་ན་ད་ལྟ་འདིའི་སྐོར་དེ་གི་དེ་ང་ཚོ་ཅིག་ཚད་མཐོ་པོ་ཅིག་དང་དམའ་པོ་ཅིག་གཉིས་བྱེད་དགོས་ཡ་གི་གནད་འགག་དེ་ག་རེ་ཟེར་ན། གལ་སྲིད་འདི་ནང་ལ་ང་ཚོ་ཅིག་གསན་མཁན་གྱི་ནང་ལ་ཡང་ཆེད་མངགས་ངས་སྒོམ་སྒྲུབ་ཀྱི་ཐོག་ལ་ཙན་དན་བྱས་ནས་དུས་ཚོད་རིང་པོ་བཏང་ནས་སྤུས་དག་པོ་བྱེད་ཀྱི་ཡིན་གསུངས་སོང་འདྲ་བོ་དེ་འདྲའི་དགོངས་པ་བཞེས་མཁན་ཡོད་ན། ཁོ་རང་གཞུང་ལུགས་ནས་བཤད་པའི་ཚད་མཐོ་ཤོས་ཅིག་རེད། དེ་དཀའ་ལས་ཞེ་དྲག་གི་ཡོད་མ་རེད། དེ་ཚོ་ཆ་ཆེ་དེ་ཚང་ཨང་ཐོག་མ་ཐོག་བཏང་ན་ཡག་ག་ཡོད་རེད། རེད་བ། དེ་འདྲས་མ་ཡིན་པ་ཅིག་ནས་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། ད་ཞོགས་ཀས་ཁ་འདོན་དང་མཉམ་དུ་ཏོག་ཙམ་ཏོག་ཙམ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི། ཁ་སང་དུ་ད་གིན་ཞུས་པ་ནང་བཞིན་གྱི་ཅིག་སེམས་ཞི་བ་གནས་ཐབས་ཀྱི་ཐོག་ནས་སོ་སོའི་གི་ཚེ་ཕྱི་མ་ལ་ཕན་ཐོགས་ཡོད་ཀྱི་རེད་དེ། ཚེ་འདི་ལ་ཡང་ཕན་ཐོགས་གང་ལ་གང་འཚམ་ཞིག་འདུག་སོ་སོ་འདྲ་བོ་དེ་འདྲའི་དགོངས་པ་བཞེས་མཁན་ཅིག་ཡིན་ན། ཡང་དེ་ལ་དཔག་པའི་ཁོ་རང་མཐུན་པའི་ཆ་རྐྱེན་ཚང་ཞིག་འདུག་བ། དེ་འདྲའི་གོ་རིམ་ཞིག་བྱུང་བ་ཡིན་ན་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། ད་དེ་གི་ཨ་ནི་འདོད་པ་ཆུང་བ་ཆོག་ཤེས་པ་བྱ་བ་མང་པོ་སྤོང་བ། ད་ཐ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདོད་པ་ལ་སོགས་པའི་རྣམ་རྟོག་སྤོང་བ་དེ་རེད། ད་འདོད་པ་ལ་སོགས་པའི་རྣམ་རྟོག་སྤོང་བ་དེ་ད་གིན་བྱ་བ་སྤོང་ཟེར་དུས་སྐབས་ལ་ང་ཚོ་སོ་སོའི་གི་ག་སོ་ལུས་པོ་དགེ་སྦྱོར་ཐོག་ནས་བྱ་བ་བྱེད་ཡ་དེ་རེད། རྣམ་རྟོག་སྤོང་ཟེར་དུས་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་ན་བསམ་བློ་མང་པོ་འཁོར་ཡ་དེ་རེད། ད་གོ་བདེ་པོ་ཐོག་ནས་ཞུས་པ་ཡིན་ན། དཔེ་བསམ་རྒྱུ་དྲན་རྒྱུ་མང་པོ་ཡོད་མཁན་ཅིག་ཡིན་ན། སེམས་བློ་སྦྱོང་ཐོག་ལ་གནས་ཀྱི་མི་འདུག་ཨ། དེ་ང་ཚོ་ཧ་གོ་གི་ར། བློ་སྦྱོང་བྱེད་མཁན་ཅིག་ཡིན་ན་སེམས་པ་དེ་བློ་སྦྱོང་ཐོག་ལ་གནས་ཀྱི་མ་རེད། ཁོ་བསམ་བློ་གཞན་པ་མང་པོ་ཅིག་འཁོར་ནས་དེ་གི་སེམས་པ་དེ་ཁྲིད་འགྲོ་གི་རེད། ད་སེམས་རྩེ་གཅིག་པའི་སྒོམ་སྒྲུབ་ཡིན་ན། ད་དེ་དཔེ་དཀའ་ངལ་ཆེ་ཤོས་བརྩི་དགོས་པ་རེད་བ། རྣམ་རྟོག་དེ་ལ་མིང་གཞན་པ་ཅིག་བཏགས་པ་ཡིན་ན་རྣམ་གཡེང་ཟེར་གི་འདུག་ཨ། རྣམ་གཡེང་། རྣམ་པར་གཡེང་བ་ཟེར་དེ་ག་ལ་སོ་སོའི་གནས་ས་གི་སེམས་དེ་དམིགས་གཏད་ཀྱི་ཐོག་ལ་གནས་མ་ཐུབ་པ་ཅིག་ནས་རྐྱེན་ཆེ་ཤོས་བཟོ་མཁན་དེ་ག་རེ་ཆགས་འདུག་རྣམ་གཡེང་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སེམས་པ་གཞན་པའི་ཐོག་ལ་འཁྲུལ་འགྲོ་ཨ། བསམ་བློ་གཞན་པ་འཁོར་འགྲོ་དུས་ག་ལ་དམིགས་གཏད་བརླག་ནས་དམིགས་གཏད་ཀྱི་ཐོག་ལ་སེམས་པ་ཡེངས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་འདོད་པ་ལ་སོགས་པའི་རྣམ་རྟོག་སྤོང་བ་ཟེར་ཡ་གི། རྣམ་རྟོག་སྤོང་རྒྱུ་དེ་ད་གོ་བདེ་པོ་གི་ཐོག་ནས་ཞུས་པ་ཡིན་ན་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཨ་ནི་ང་ཚོ་ག་སོགས་རེད། སྒོམ་སྒྲུབ་བྱེད་དུས་ཙང་ནས་ཨ་ནི་ཁྱད་པར་གཅིག་ག་རེ་འདུག་ཟེར་ན་ཕྱི་རོལ་ཁོར་ཡུག་གི་ཆ་ནས་ཨ་ནི་སྒོམ་སྒྲུབ་བྱེད་ཡ་གི་ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་སོ་སོ་རང་གི་ལུས་ཐོག་ལ་ག་རེ་ཚང་དགོས་ཀྱི་འདུག་ཟེར་ན་ཨ་ནི་འདོད་པ་ཆུང་བ་ཆོག་ཤེས་པ། བྱ་བ་མང་པོ་སྤོང་བ། འདོད་པ་ལ་སོགས་པའི་རྣམ་རྟོག་སྤོང་བ་དེ་གས་དེ་ཚང་དགོས་ཀྱི་འདུག་ད་དེ་དང་མཉམ་དུ་དེ་གི་ཆ་ནས་བྱས་པ་ཡིན་ན་ལས་དང་པོ་བའི་གང་ཟག་འདྲ་བོ་དེ་འདྲ་ཡིན་ན་སྒོམ་སྒྲུབ་ལ་གོམས་མེད་འཇོག་གོམས་མེད་མཁན་ལས་དང་པོ་བའི་གང་ཟག་འདྲ་བོ་དེ་འདྲ་ཡིན་ན་ཨ་ནི་དེ་ཚད་དེ་ཞོགས་ཀས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཞོགས་ཀས་ཞལ་ལག་མ་བཞེས་པའི་སྔོན་ལ་དེ་ཚད་གང་ལ་གང་འཚམ་ཡང་སྔ་པོ་བཞེངས་ནས་ཨ་ནི་སོ་སོའི་གི་སྒོམ་སྒྲུབ་དེ་བྱེད་ཐུབ་པ་ཡིན། ད་སྒོམ་སྒྲུབ་བྱས་དེ་ཚད་དེ་གི་དེ་ང་ཚོ་མགོ་ལ་སླེབས་ཀྱི་རེད། གོམས་ཐུབ་ཚོད་བྱེད་ཐུབ་པ་ཡིན་ན་དེ་གི་ཆ་ནས་ཁོར་ཡུག་གི་ཆ་ནས་སོ་སོའི་ལུས་པོ་ཡོད་པའི་བདེ་པོ་ཡོད་པ། སེམས་ཁོག་གི་ཆ་ནས་ཡང་དྭངས་མ་ཡོད་པ། མདང་དགོང་གཉིད་ཁུག་ཚར་བ་ཡིན་ཙང་ནི་དེའི་བར་མཚམས་ལ་དེ་ལ་ཁ་སང་ནང་བཞིན་བྱས་ནས་དཔེ་དེ་སེམས་པ་འཁྲུག་བསྡད་མཁན་དེ་ཚོ་ཡོད་གང་ལ་གང་འཚམ་ཏི་ས་ཏིང་འཇུག་གི་ཐོག་ནས་མར་ཞི་འགྲོ་གི་ཡོད་པ། དེ་འདྲའི་གི་ཐོག་ནས་ཞོགས་ཀས་ལ་སྒོམ་སྒྲུབ་བྱེད་ཐུབ་པ་ཡིན་ན་དེ་ཚད་ཀྱི་ཆ་ནས་བྱས་པ་ཡིན་ན་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གཅིག་གཉིད་ཀྱི་སེམས་འཁྲུག་པ་ཟེར་མཁན་དེ་མར་ཞི་ཡ་དེ་རང་བཞིན་གྱིས་ཞི་སོང་བ་རེད་བ། ད་ནང་ང་ཚོ་སེམས་རྩེ་གཅིག་པའི་སྒོམ་སྒྲུབ་ཀྱི་ཐོག་ནས་མར་ཞི་ཡ་དེ་ཁོ་ཆེད་མངགས་དམིགས་བསལ་གྱི་འབད་རྩོལ་གྱི་ཐོག་ནས་ཞི་གི་ཡོད་དུས་ག་ལ། དཔེར་ན་ཆ་བཞག་ན་ང་ཚོ་ཟླ་བ་གཅིག་སྒོམ་སྒྲུབ་བྱེད་ཐུབ་མཁན་ཅིག་རྒྱུན་མ་ཆད་པ་ཅིག་ཟླ་བ་གཅིག་སྒོམ་སྒྲུབ་བྱེད་ཐུབ་མཁན་ཅིག་ཡིན་ན། དེ་ག་རེ་ཕན་ཐོགས་ཀྱི་རེད་ཟེར་ན། སེམས་པ་མར་ཅིག་སེམས་ཞི་བ་གནས་ཡ་ལ་མངོན་གསལ་དོད་པོ་གི་ང་ཚོ་ག་ས་འགྱུར་བ་འགྲོ་ཐུབ་ཡ། ཨ་ནི་ཟླ་བ་གཉིས་གསུམ་དེ་འདྲ་མུ་མཐུད་ནས་སྒོམ་མཁན་ཡིན་ན། ཨ་ནི་སྔས་མ་ཡིན་ན་དཔེ་གནས་ཚུལ་ཅིག་ཆུང་ཆུང་ཞིག་འཕྲད་པ་ཡིན་ན་ཡང་སེམས་པ་འཁྲུག་འགྲོ་མཁན་དེ་གས་དེ། ཨ་ནི་དེ་གས་དེ་འཁྲུག་མི་ཐུབ་གི་ཆགས་ཡ། ཁོ་སེམས་པ་བློ་རྩ་བརྟན་པོ་ཆགས་ཡ། བློ་སྦྱོང་གི་ཐོག་ལ་ཡིན་ན་ཡང་ཁོ་སེམས་པ་བརྟན་པོ་གནས་ཡ། དྲན་པ་ཡིན་ན་ཡང་དཔེ་ག་རེ་ཟེར་དགོས་རེད། སྔས་མ་ཨ་ནི་ལོ་ཚོ་ལོ་ཚོ་བརྗེད་འགྲོ་མཁན་དེ་གས་དེ་བརྗེད་མི་ཐུབ་ཡ། དེ་འདྲའི་གི་ཆ་ནས་ཨ་ནི་ཕན་ཐོགས་ཡོད་རེད། ད་ཐ་མ་གཅིག་ག་རེ་ཡོད་རེད་ཟེར་ན། སྒོམ་སྒྲུབ་བྱེད་མཁན་གྱི་གང་ཟག་ཅིག་ན་ཟས་བཅུད་བསྟེན་སྟངས་དེ་ཞེ་དྲག་གལ་ཆེན་པོ་བརྩི་དགོས་པ་རེད། ང་ཚོ་ཟས་བཅུད་དེ་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། ཉིན་རེའི་ཁོ་རང་བསྟེན་སྟངས་གང་འདྲ་བྱས་ན་ཡང་དེ་རྒྱུན་ཆགས་སུ་གཅིག་པ་བསྟེན་དགོས་པ་དེ་གནད་འགག་ཆེན་པོ་རེད་འདུག་དཔེར་ན་ཆ་བཞག་ན་ཞལ་ལག་བཞེས་སྟངས་ཀྱི་ཐོག་ནས་ཨ་ནི་ཞོགས་ཀས་དགོང་དག་ཉིན་གུང་ཞོགས་ཀས་དང་ཉིན་གུང་ཞལ་ལག་གང་འདྲ་ཅིག་ཡོད་ན་ཞལ་ལག་དེ་རྒྱུན་ལྡན་ལ་ཁོ་བསྟེན་སྟངས་འདྲ་བོ་གཅིག་གཅིག་གི་ཐོག་ནས་འགྲོ་བ་ཡིན་ན་ཡག་པོ་ཡོད་རེད། ཉི་མ་གཅིག་ལ་མང་པོ་ཞེ་པོ་ཅིག་བྱས། ཉི་མ་གཅིག་ལ་ཉུང་ཉུང་དེ་འདྲ་བྱས་པ་ཡིན་ན་ཡང་ཁོ་ཟས་བསྟེན་སྟངས་ཀྱི་ཐོག་ནས་ལུས་ལ་མ་བདེ་བ་ཡོང་གི་འདུག་ཨ། ལུས་ལ་དཀའ་ངལ་འཕྲད་ཡོང་དུས་ག་ལ། དེ་འདྲའི་གི་ཆ་ནས་ལུས་པོ་བདེ་མ་བདེ་ཆགས་ཡོང་དུས་ག་ལ། དེའི་ཐོག་ནས་ཡང་སེམས་དམིགས་པའི་ཐོག་ལ་གནས་ཏེ་ཨ་ནི་སྒོམ་སྒྲུབ་བྱེད་སྟངས་ཀྱི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ཏོག་ཙམ་དཀའ་ངལ་ཡོང་གི་རེད། འོ་དེ་དེ་ཞུ་ཡ་དེ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་ད་དེ་རིང་ང་ཚོ་ཆོས་ཐུན་གཉིས་པའི་གི་འཆད་ཁྲིད་དེ། ད་སྐད་ཆ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། སེམས་རྩེ་གཅིག་པའི་སྒོམ་སྒྲུབ་བྱེད་མཁན་གྱི་གང་ཟག་དེ་ལ་ཁོར་ཡུག་གི་ཆ་ནས་ཆ་རྐྱེན་གང་ཅི་ཚང་དགོས་རེད། སོ་སོ་རང་གི་ལུས་ཐོག་ལ་ཆ་རྐྱེན་གང་ཅི་ཚང་དགོས་རེད། དེའི་གི་ཆ་ནས་ཆ་རྐྱེན་གང་ཅི་ཚང་དགོས་རེད། རེད་བ། ད་དེ་གས་དེ་ཨ་ནི་སྙིང་བསྡུས་ཞུས་པ་ཡིན། དེ་ད་དེ་རིང་ང་ཚོ་ཆོས་ཐུན་གཉིས་པ་དེ་ཨ་ནི་དེ་འདྲ་ཅིག་མཚམས་བཞག་གི་ཡིན། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གསུམ་ཡི་སུ། ཆོས་བསྟན་གཟི་བརྗིད་ཤུགས་གྱུར་ཅིག། ཨ་ནི་ང་ཚོ་བློ་གསལ་རྗེས་མའི་ནང་མཇལ་འོང་།